ཆུ་ཚོད་ལྔ་པ་ཙམ་ལངས་ཐོན་བསྡད་ཡོད་པའི་དུ་མ། ཅ་ལག་དང་དེ་འདྲ་ཅ་ལག་ས་ཁུ་ན་འདུག་མ་རི་ཐོན་རེད། ཆུ་ཚོད་ལྔ་ཕྱེད་ཀ་རེད་ཤག་འདི་ཅ་ལག་ཚང་མ་དང་པོ་ཊྲག་ནང་ལ་ཡིན་པ། ཕར་གདན་དུ་བླུགས་ཊྲག་ཅ་ལག་ཚང་མ་བཏོན་ཡིན། ཐབས་མཁས་ཀྱིས་ང་ཚོ་སྟེང་ནས་ཅ་ལག་ལྕགས་ཤོག་ཉོས། ལྕགས་ཤོག་ལྕགས་ཁྲ་ཡོད། ལྕགས་ཤོག་མང་པོ་ཡོད། སེ་ལེབ་ག་འདི་ཤི་ད་ཁ་ལག་ཞོགས་པ་ཁ་ལག་རྩམ་པ་རེད་ཤག་རེ་བ་རྩམ་པ་ཟ་དེ་ཤག་འོ་ད་མ་རི་འབྱོར་སོང་། དེ་ཅ་ལག་བབས་དེ་ཤག་མོ་རན་མ། གནམ་གཤིས་ད་ནི་ཡག་པོ་འདུག་ཆར་གི་མི་འདུག་ཚང་མ་རྟག་པར་ཆར་གི་ལས་འདུག་ཅ་ལག་ཚང་མ་ལས་འདུག་མི་འདུག་རི་གང་ད་ང་ཚོ་འདི་ལ་ཚང་མ་འཛག་འོ་ཟེར་དེ་གང་མེད་ད་འདུག་དེ། ཝའོ། གནམ་གཤིས་ཝའོ་དེ། ཨོ་ད་ང་ཚོ་ད་ལྟ་ནི་མ་ཏི་རི་གི་ལ་ལ་འབྱོར་སོང་། ཞོགས་པ་ཆུ་ཚོད་8་པ་རེད་ཤག་ཞོགས་པ་ཆུ་ཚོད་1་མ་ཚོད་དྲུག་པ་བདུན་པ་ལྔ་ཆ་དང་ཐོན་ཡིན་ར། ནི་མགྱོགས་པོ་ཞུ་འབྱོར་སོང་། ནི་མོ་ཊ་ལ་དཀའ་ངལ་ཅི་འཕྲད་མ་སོང་། སྣང་དག་མི་འདུག་ར། ནི་གང་སུ་རྒྱབ་ལྟ་ད་མ་ཏི་རི་གི་ལ། ད་ང་ཚོ་སེ་ཀིན་ད་ལ་དུས་གང་བཟང་འགྲོ་ཡིན་ཟེར་ཡོད། དེ་རིང་ད་ང་ཚོ་དེ་ལ་གུར་དུ་སྤུ་ཞིང་། དེ་རིང་ང་ཚོ་གུར་སྤུ་ཡ་དེ་སྒོར་གི་ལ་ས། ཨ་ནི་ཕར་ད་གནམ་གཤིས་ད་ནི་ད་ཉང་སྐྱུ། ན་སྔོ་མི་མང་པོ་སྦྱང་དགོས་ར། ཉི་མ་ཞིག་ལ་སྔོ་མི་པོ་སི་མང་པོ་ངོ་སྤྲོད་བྱེད་ཀྱི་ར། ཨ་འདི་གི་པ་འདི་གམ་སྦྱང་དགོས་ར། འོ་འདི་སྔོ་མི་ང་ཚོ་མེད་དུ་བྱས་གཞན་པ་ད་གནམ་གཤིས་ད་སྐྱིད་ཉོ་གོ་འདུག་སྐྱིད་ཉོ་གོ་འདུག་ར། ང་ཚོ་ཡིན་དུ་རྟག་པར་སླེབས་མ་ར། ད་ནི་ས་གནམ་གཤིས་ད་ཡིན་དུ་ད་ཡོད་མ་ར། ཏིས་གྲང་མོ་འདུག་ར། འདི་རེད་ཤག་ཨ་ནི་ཅ་ལག་པབ་ཏུ་ཕྱིན་ད་གུར་སྤུ་གཏོང་། ཨོ་ཁེ། སུས་གུར། ད་ང་ཚོ། ད་ཞིག་འདིར། འབྲོག་ལ་སླེབས་ཏེ་ད་ང་ཚོ་འབྲོག་འབྲོག་པ་ཞིག་འབྲོག་པ། འབྲོག་པ་ཞིག་ཞིག་ཁོང་གི། གུར་གྱི་ཟུར་ལ་ཆུ་དེ་ཚོ་ཡོད་ཟེར་བ་རེད། ཨ་ཚོ། ཡིན་ན་བཟང་པོ། ཡིན་ད། ཡིན་ད་ཡིན་ད། ཡིན་ད་ཡིན་ད། ཨོ་ཨོ་ཨོ་ཨོ། ད་གཟོད་ཆུ་ཚང་མ་བཏོན་པ་རེད། དེ་གང་ཆུ་ཚང་མ་བཏོན་རེད། ད་ཆུ་འདུག་གུར་ཕག་པོ་འདུག་ད། ད་ཚོ་གུར་ནང་ཡིན་ད་ཞིག་རེད་ཤག་བར་ལ་ལྕགས་ཤོག་བཏིང་ཡོད། ཆར་པ་འཛུལ་མ་འཛུལ་ལྕགས་ཤོག་བར་ལ་ལྕགས་ཤོག་ཞིག་སྒང་ལ་གདན་སྤོང་ཞིག་ཞིག་འདུག་འདི་སྒང་ལ་ང་ཚོ་དེ་གདན་མཐུག་པ་དེ་ཡོད་རེད། ད་ང་ཚོ་ཟུར་ཡུ་བ་དེ་ཏིས་འགྲམ་ཚོ་ཁྲུས་དང་ཡུ་བ་ཏིས་ཁ་རིང་པོ་ཁྲུས། ད་ཕྱིན་པ་ཅིག་ཏིང་ཏིང་ཏིང་། ཀ་ལ་སྟ། གུ་རིང་གི་རེད་ཤག་འདི་བུ་རུམ་འདི་བུ་རེད་ས་ཆེ་ཕ་བུ་མོ་འདི་ས་འདུག་ཡ། བུ་ད་ཏིས་མང་བ་བུ་11་ནི་ད་ཚང་གི་འདི་རེད་ཤག་འདི་རེད། ཕ་ཤོར་ད། འདི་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 ཕ་ལ། དེ་ར་སོབ་སོ། ད་ཁ་ལག་ཟ་འགྲོ་དང་། ཁ་ལག་བཏང་སོ། ཇོ་བོ་བཞུགས་ཏོ་ད་ལས་ཀ་བྱེད་བྱེད་གུར་ཚང་སྤུ་ཚ་རེད། ཁ་ལག་ཟ། ཅི་ཀེན་དཱལ་འདྲེ་ཟེར། འོ་ད་ཉུང་ཁ་ལག་འདི་རེད་ཤག་ཅི་ཀེན་ཚེ་དཱལ་འདྲེ། ད་གྲོད་ཁོག་ལྟོགས་ལྟོགས་ར་བྱིན་པ་གས་ཤི་ད་འདི་ས་ཆ་ས་ས་ཡོད། ད་ལས་ཀ་ཞུ་ཞིག་རེད་ད་རིང་། ཨ་ཡ། དེ་ཁོ་རང་ཡག་པོ་བཏང་ཤག་འབྲས་བུ་ཡོད་རེད་ད་ལས་ཀ་བྱེད་པ་ཡིན། མི་ཉོ་བེ་ཁོ་སི་ཙ་པར་ཙམ་ཞིག་རིང་ནས་ཤག་འོང་ད་དེ་མོ། གྲོགས་པོ་དེ་རེད། འོ་ད་དེ་ཤག་གི། རི་གང་གི་ཕོ་སོ་ང་ཚོ་མི་གང་ལ། གནམ་གཙང་མ་གཙང་རེད་ཤག་མི་ཚེ་གང་ཕོ་གསར་བཏང་རེད། འདི་ཟེར་གི། ད་གཟིགས་གང་ལ་མེ་བཏགས་འགྲོ་རེད། ངོ་རེ་བཞག་འགྲོ་རེད། ངོ་རེ། ངས་གོ་མ་ལ་སོ། དང་པོ་སྨད་དང་པོ་དེ་གར་བལྟས་ན་ཏང་ཀུན་བལྟས་ཤོག་ཏང་ཀུན། ཏང་ཀུན་དེ་ག་རེ་ལ་ཕྱོགས་ལ་ན་ག་རེ་ཕྱོགས་ཏང་ཀུན་དེ། ཟེར་བ། ཁོང་རྫུན་མ་ལས་དུ་ཡང་ང་ཚོ་སྐབས་ལོ་རིམ་དང་པོ་ར། འདི། མེ་ཏོག་འདི་རེད། འདི་རི་གང་ཟ་རེད་ཟེར། ནང་མ་ལམ་ཁ་ཡག་པོ་འདུག་ཏང་ཀུན་འདྲ་སེ། ཏང་ཀུན་འདི་ད་མེད་ས་དེ་གི། འདི་ར། ཨོ། ད་དེ་འོ་སི་རི་ཐོ་ཤ་སྐེ། རི་ཐོ་ཙམ་པ། ཨ་མ་གི། ཁོ་ཚོ་སྐོར་བ་འགྲོ་དེ། ང་ཚོ་འདི་ཟེར་ཞིག་ཡོད། སྟོབས་དེ་ཨམ་ཆི་ལ་ཅིག་བར་དུ། ཨམ་ཆི་ལ་ཅིག་བར་དུ། རགས་མ་རུ་དུ། ལོས་ཤིང་འདོད་ཤིང་ད་སྨད་དེ་དེ། ཁོ་ཚོ་སྨད་འོ་ལྟེམ་ནི་ལོག་པའི་འགྲོ་དུ། སྨད་ངོ་འཛིན་འཛིན་འདོད་ལ། ཁོ་ར་ར་མ་ར་ར་རེ་བྱེད་འདུག་ཨོ། རི་ཐོག་ལོས་ལེན་ཟེར་ནས། ད་སྨུག་པ་རེ་ཞིག་ཨོ། ད་ང་ཚོ་གསུམ་ཡོད། ཡང་རེད་ཅེ། ཁོ་ཚོ་མགྱོགས་པོ་འགྲོ་དང་ང་ཚོ་སོབ་སོབ་ཞིག་འགྲོ་དེ་སྨད་བལྟས་ཏེ། ཁོ་ཚོ་སྨད་ངོ་འཛིན་གྱི་མེད་ཟེར་ར་ང་ཚོ་ཡང་སྨད་ངོ་འཛིན་གྱི་འཛིན་གྱི་མ་རེད། སོབ་སོབ་ཞིག་ནས། སྨད་ཚོ་བལྟས་ཏེ། ངོ་ནས་ཁྲིད་མི་འདུག་ངོ་ནས་ཁྲིད་མི་འདུག་ད་ཡིན་ན་སྨད་མཐོང་ན་ཡང་ཅང་བག་ཆགས་ཤིག་ཏུ་འདི་ར། སྨད་འདི་ཡིན་ན་འདི་ཡིན་ས་རེད་ལ་ནི་ཡོ། ཨ་ནི་འདི་རེད། ད་ཁྱེད་རང་ཚོ། གཟིགས་མ་ང་ཚོ་བོད་སྨན་ཞུ་ཡིན་ན་ནི་བོད་སྨན་ཚང་མ་འདི་མ་བཀོག་རེད་ཁྱེད་རང་ཚོ་ད་ལྟ། ལ་འདི་མ་བཀོག་རེད། ར། བོད་སྨན་སྔོ་སྨན་ཚོ་འདི་མ་བཀོག་རེད། གཞན་མ་ཁྲོག་སྨན་དང་འདི་ཚོ་ད། ལོག་ར། ཁྲོག་སྨན་ལ་ནི་ད་ང་ཚོ་སྨན་རིགས་རྡོག་རྡོག་ཚང་ཚོ། སྔོ་སྨན་ལ་ན་དེ་ཤིང་རིགས་ཚོ་ད། སྔོ་གི་སྨན། འདི་རེད། ང་ཚོ་གང་འགྲོ་དུས་ཁོ་ཚོ་ཨོ་སྐྱོ་པོ་བྲོས་ཤག་ནམ་མཁའ་འདི་ཚོ་ཡིན་ཚར་ད། དེ། མེ་ཏོག་ཡིན་གྱི་མང་པོ་འདུག་ད། མེ་ཏོག་མགོ་ཡིན་ན་ཡང་མང་པོ་འདུག་མེ་ཏོག་འདི་སྨན་ཡིན་ན་ག་ཡིན་ཙང་ང་ཚོ་ད་ངོ་འཁྲུལ་མ་ར། རོ་མི་གསར་བ་ར་སྐབས་དང་པོ་ར། དེ་སོང་ཙང་། འདི་རེད་ཤག་ད་འདི་གང་འཛའ་བ་སོང་ང་ཚོ་ཁོ་ཚོ་གང་འགྲོ་འདུག་ད་ང་ཚོ་མི་རབས་ཆེ་ས་རྡོ་རྗེ་དང་འདི་རང་ཡོང་འདུག་ནང་མ་གི་མ་འདིས་ལ་སྨུག་པ་གི་མ་ལ་ཡོད་སྨུག་པ། དེ་ཞེས་སོ། ར་སོ་དེ་ང་ཚོ་ནེ་མེ་གི་རེད། འདི་མ་འགྲོ་རེད། མེ་ཏོག་དུ་མའི་ནང་འདི་འདུག་མེ་ཏོག་འདི་མང་པོ་འདུག་པིང་མེ་ཏོག་པིང་ཞིག་འདུག་ཆུང་སང་མེ་ཏོག་པིང་འདི་རེད། མགྱོགས་འགྲོ་གི་ཁོ་ཚོ་ལ་ས་ལན། ཟབ་ཏུ་འདུག་གི་དེ་མ་རོན་གོ་ཆིམ་འདུག་དེ་མ། ཡུ་རུ་ཞུ་གི་སེམས་སྟ། འགྲོ་ལ་མེ་ཏོག་མང་པོ་འདུག་ཨོ་ཧོ། वो लोग तो बहुत तेज जा रहे हैं यार। ट्रैकिंग रोकें नहीं सर ཚང་མ། མགྱོགས་པོ་ཞུ་འགྲོ་འདུག་ཧེ་གང་འདུག་ད་ག་ལེ་ཞིག་མཐོང་འདུག་ད་ཡེ་སེ་ཞུ་མ་རེད། ཨ་མ་ག་ག་ལ་རེད། ཀྱེ་རི་གང་ཚ་ཁ་པོ་འདུག་པས། ད་སོ་སོ་འདི་ར་སེ་འདི་སི་ཧོ་རེད། ཏང་ཡོན་རེད། རྫུན་མ། ཏང་ཡོན་འདྲ་འོང་ནས། ཤོར། དེ་ནས་དེ་རང་གོང་ད། ད་ཡོད་ནི་རེད། ང་ཚོ་མི་དེ་ངོ་སྤྲོད་ཞུ་གི་རེད། མི་དེ་ག་ཡི་མི་ལྟ་ཡོད། ཏང་ཀུན། བ་ལ་ཡོད་དེ། ཡིག་ཚང་ཡང་ན་དེ་ཏང་ཀུན་རེད། ཡིག་ཚང་། ཡིག་ཚང་མི་འདུག་འདི་ལ། དེ་འདི་དེ། དེ་དེ། ཚང་མ་ཡིག་ཚང་མི་ཡོད་དེ་རྫུན་མ་ནི། འགྲོ་གི། ས་ཡན་ཤོ། ད་ལོའི་ཁ་སྨུག་པ་རེ་ཟིན་ཏེ། ནས་ཝ་ཊར་ཕོལ་ཕྱིན་ཞིག་འདུག་ནས་དུ། ཨམ། གང་ལ་ཞིག་འདུག་ཝ་ཊར་ཕོལ་འདུག་ཝ་ཊར་ཕོལ། པཱ་ནི་ཡ། ཅི་ཟེར་མེད། ནེ་ཆུ་རལ་ཝ་ཊར། གྲོད་ཁོག་ཤི་ར་ས་ཆུ་འཐུང་ན་ཐབས་ཀྱི། ཚང་མ་འདིར་དེ་སྨུག་པ་གི་མ། ཡ། ནོར། ཚང་མ་འདིར་རེ་ཞིག་ཟེར། འོ་དེ། ང་ཚོ་ནམ་རྒྱུན་ཀྲུང་དུ་རིགས་སུ་ཛ་ཊེ་ཀིང་དུ་འགྲོ། ཊེ་ཀིང་འགྲོ་མི་འདུག་གི་ཕན་ཀོ་ལེ་ན། ཊེ་ཀིང་རེད་ཟེར། དེ་རང་ལ་ཊེ་ཀིང་རེད་ཟེར། ཨ་མ་ད་རི་འོག་ཡོད། རི་གཉིས་སུ་འཛེགས་སོང་ཟེར་ན་ང་ཚོ། ཏང་ཡོན་ལས་སྨན་རྩྭ་ཞིག་འདུག་སྔོ་སྨན་ཞིག་འདུག་འོ་འདི། རི་མཐོ་མཐོ་ལ་མ་སྐྱིད་མེད་ཟེར་ར། འོ་འདི་གི། ང་ཚོ་ད་ལྟ་ཡུལ་འགྲོ་བ། བ་བ་ད་ཅི་མི་འདུག་ཏང་ཡོན་བདེ་བོ་ཞིག་འདུག་ལྕགས་བ་ར་ཞིག་འདུག་ཡོ། ལྕགས་བ་ཏང་ཡོན་ཨོ་སུ་གི་ཟེར་ར། ང་ཚོ་ལྕགས་བ་ཨོ་སུ་ཀོ་བ་ཤ་ཞིག་མ་ཏིས། འོ་ཏང་ཡོན་ལྕགས་བ་རེད་ལ་ཏང་ཡོན་མ་དོ། ཧན་འདི་ཕར་འགྲོ་དུས་ཡང་གོང་ནས་ཝ་ཊར་ཕོལ་ཅིག་ལས་སྐྱེ། རི་གཞན་པ་ཞིག་ཝ་ཊར་ཕོལ་གཞན་པ་གཞན་པ་སླེབས་འདུག་ད་རྒྱབ་ཏུ་ཝ་ཊར་ཕོལ་གཞན་པ་ཞིག་འདི་རེད་ཤག་ཀ་རི་ད་ཞུ་ཁ་སྐད་རྟག་པར་ནུ་བཟང་མ་རེད་འདི། ཆུ་གཉིས་པ་འདི་རེད་ཤག་དེ། ཀོ་སི་ཅི། ད་སྔོན་ཕ་ཡོད་ས་རེད། Second waterfall. དེ་ནི་དེ། ད་འདི་ཀྱི་མ་ཀྱི་མ་ཀྱི་མ་རི་གང་འཛུལ་འཛུལ་འཛུལ་རེད་ཤག་རི་ཕ་ནི་མ་ལེན་པ་ད་འདི་སྨུག་པར་དོ། དེ་བ་ནི་ཤིན་ཡ་ཟེ་ཟེ་ཟེ་ཀྱི་མ་ཀྱི་མ་ཀྱི་མ་ལ། ཤིན་དེ་ནང་ནང་འཛུལ་འཛུལ་འགྲོ་ཤག་དེ་ཤིན་མ་འགྲོ་ར། སྡོང་པོ་དཀར་པོ་བྱས། གང་ལོ་མ་ཡི་ཡིབ་ཨིན་དོ་ཞིག་འདུག་བྱེ་མ་ཏིས་ད་ཉ་བྱེ་མ་དོ་ཞོ། ཨིན་དོ་ཞོ་རེད། འདི་བཏང་རྒྱུ་འདི་ཞིག་ར། འདི་བཏང་རྒྱུ་འདི་ངོ་ཚ་ཅན་གྱི་སྨན་སྦྱིན་སར་ཁ་ཤས་ལ་ན་ཁོ་ཚོ། མདུན་ལ་མ་ཐོན་ཡ་ཞིག་བ་ལ་ཡིབ་འདི་དོ་ཚེ་ན་མ་དོ། འདི་རེད་ཤག་བཏང་རྒྱུ་ནི་འདི་རེད། ད་དུང་ང་ཚོ་བཏང་རྒྱུ་ལྟ་རེད། ད་སྨན་ངོ་སྤྲོད་དོ་རེད། ད་སྨན་འདི་ལྟ་སྨན་བྱེ་མ་སྣུམ་སྨན་འདི་ག་འདྲ་སྐྱིད་འདུག་ལྟ་རེད། ཡ་ཡ། འོ་དེ་ད་ང་ཡི་བོ་ཊལ་འདི་ཁེངས་སོང་། བོ་ཊལ་ཨ་འདི་ཞིག་སོང་གི། འོ་ནི་ཨ་འདི་ཞིག་སོང་། ཀ་ལ་སྟ། ཆུ་ར་འདུག་དང་བ་དམ་འདུག་དང་། བྱུག་ལྟར་མང་པོ་ཞུ། ད་བྱུག་ལྟར་ཀྱི་མ་ལ་ཡག་པོ་ཞིག་སྔོ་ན་ནི་ང་ཚོ་ཤིང་རྒྱུན་ག་རེ། བཏང་རྒྱུན་བཏང་རྒྱུན་འདྲ། བཏང་རྒྱུན་མང་པོ་རེད་འདུག་གཅིག་གཉིས་གསུམ། བཏང་རྒྱུན། Today is the བཏང་རྒྱུན day. བཏང་རྒྱུན is best. ཐབས་མཁས་ཉེན་ད་ཧེག་དོ་རེ། ཅ་པ་ཏི་རུ་བ་ལེན་ཟེར་དེ་རིང་ཡོད། ས་རི་གང་ཙམ་ནས་གང་། དེ་གང་ཙམ་ནས་ད་ལམ་ཁ་ཕེ་བ་དང་ཡོད་ཟེར། འདི་རྒྱབ་འདི་རྒྱབ་ལ་ཡོད་ཟེར། Finally ལམ་ཁ་མཐོང་སོང་། གང་དུ་མ་ན་མ་ཕབ་ཡིན་པ་ཨ་མ་ཤོར་གི་ལེན་ས་མ་ཏིས། ཤིང་པ་ཚང་མ་གང་མ་ལེ་ཏིས། ཤིང་ལེ་ལེ་ཏིས་ས་རེད། ཝ་ལ་མ་ར་ད་ཧ་ཚོ་ཝ་ལ་མ་ར་མ། ཤོར་ཕེ་བ་ན་ཛུན་ནས་ས། वो है हमारा कार। अब जाएंगे इस साइड से। अब बहुत थक गए यार। ཡ་ད། ཕོ་ས་ཞིག་རྒྱབ་འདི་དོ་ནི། ཉི་མ་གཉིས་པ་ཁ་ལག་ཉུང་ཁ་ལག་གྲོགས་ཤུགས་ཏུ་སྟེ། ནང་ཁ་ཕྱི་ལོགས་ས་དེ་ཉི་མ་ཚོ་ནང་ལ་ལེན་པ། འདི་ང་ཚོ་བོང་བ་དེ་རིང་བོང་བ་རེད། གོ་རེ་ཅི་ཡོང་ཚོ། ཝེ་ཝེ། ཡ། Day 2། Day 2འདི་རེད་ཤག་གྲངས་ཙམ་རེད་ཤག་ཚང་མ་རྡོ་རེད་ཟེར། Rock climbing དུ་ཡིན་ས་རེད། Day 2། ཡ། ད་བར་མ་ཚར་དུ་རི་གང་ཚ། བྲག་གང་ཚ་ཡ་རེ་ཞིག་བྱེད་རོགས། འདི་གང་འདི་གང་བྲག་མ་ཤེས། འདི་གང་ཚང་མ་དེ་ཤེས་མེད་དོ། ད་ལྟ་ང་ཚོ་བསྡད་ས་འདི་ཕར་ཕྱོགས་ལ་རེད། མ་རི་ལས་འདི་ཕར་ཕྱོགས་ལ་རེད། ང་ཚོ་འདི་རྡོ་འདི་རྒྱབ་ལ་བསྡད་སོང་། ང་ཚོ་བསྡད་ས་ཡ། འདི་ལ་ཡང་ཟ་ཁང་འདི་མང་པོ་ཞིག་མང་པོ་འདུག་དེ་ལ་ལུང་པ་དང་ས་དོ་ཞིག་འདུག་ལམ་ཁ་དེ་མ་མོ་ཊ་དང་ལས་རེད། ང་ཚོ་དེ་དེ་མ་སྐོར་ར་རྒྱབ། དེ་ནི་མ་སྐོར་ར་རྒྱབ། དེ་ནི་མ་ལས། འདི་ཀ་འདི་མ་གོ་མ་རྒྱབ་འདི་རེད། དེ་དེ་མ་ཟ། རྡོ་ཡིན་དོ་ཙང་ལས་རེད་ང་ཚོ་དེ། རྡོ་ཡང་ཁ་ཤས་ཞེ་ནང་ཚུགས་འདུག་ད། འོ་ད་ནམ་ཞོགས་པ་གནམ་གཤིས་ཡག་པོ་འདུག་སྨུག་པོ་དེ་མེད་སྐར་མ་གཅིག་རེད་དོ། མ་རེད་ལ། སྨུག་པོ་ལག་སང་ཐེབས་སོང་། ད་སྨུག་པོ་ཁ་ཅིག་ནས་ལག་སང་ལ་ཡོད་ན་ཁ་ཅིག་ན་མ་སོང་། པར་ལེ་ཇི་ཟ་དུས། པོ་སྟག་གི་པར་ལེ་ཇི་གི་རེད་དོ། དེ་སི་རེ་ཞིག་པར་ལེ་ཇི་ཟ། ཞོགས་པ་ལ་རྩམ་པ་ཟ་ར་གྲོད་ཁོག་གཏོང་ཡིན་དུ་ཞིག་ཟ་པར་ལེ་ཇི་གོན་ཅིག་དོ། དེ་སི་རེ་ཞིག་ཡང་གོན་བོང་ང་གོ་རེ་རེད། ད་ནི་ཚོད་10་དེ་ཆ་ཟེར་ཞིག་ད་ནི་གོན་ནི་ཚོད་1་འདུག་ཨ་ནི་མ་ལོ་དེ་སྨུག་པ་ད་ད། དེ་རིང་ནི་ཞིག་ཨེ་འདོ་ཞིག་ལས་རིམ་ཚར་དུ་ཡིན་ས་རེད་ར། ཆུ་ཚོད་12་ཟིན་འགྲོ་འདུག 12་ནས་ཆ་བ་ས་བབས་ཤག་ར། ང་ཚོ་12་ས་བབས་ཀྱི་ར་བ་ལ། བ་ལ་བབས། མོ་ཊ་ལེན་ན་མོ་ཊ་ལེན་རེད། མོ་ཊ་མ་ལེན་ན་གོམ་པ་གིན་ཕར་ལོ་ཡ་རེད། ནི་རེད་ཤི་ད། གནམ་གཤིས་གྲང་ང་འདུག་ད་རིང་ཞོགས་པ་གནམ་གཤིས་གཙང་མ་གཙང་འདུག་ད་སྨུག་པ་ཐིབས་སེ་སྨུག་པ་འདི་དགོན་ལས་གཙང་མ་ཆགས་ལབ་སང་བྱེད་འདུག་ང་ཚོ་ཕོ་གསར་སེམས་ཤུགས་ཚ་བོ་ཞིག་འདུག་དེ་རིང་མོ་ཊ་མི་འདུག་གོམ་པ་གིན་ལེན། ཟེར་ཉོ་ལ། ཝེ། ཤམ་འདྲེ་རེད་ཟེར། ཉི་མ་གཉིས་པ། ཉི་མ་གཉིས་པ་གི་ཅམ་པ་འདྲ་པ། ད་ག་ལྟོགས་སོ་ཟ་ལེ་ལྟོགས་སོ། ཅམ་པ། སི་ནེག་ལ་བ་ལེ་སི་ནེག། སི་ནེག་སི་ནེག། ཅམ་པ་འདྲ་པ་ཅམ་པ་འདྲ་པ། ཤང་སོང་། དེ་ཉི་མ་ཞོ་རེད། ད་ང་ཚང་མ་དེ་རིང་མིང་ཅི་སེའུ་ཀོ་འགྲོ་རེད་དེ། འདི་གེང་ཚང་མ་མིང་ཅི་སེའུ་ཀོ་འགྲོ་རེད། མིང་སེའུ་ཀོ་ཞིག་ཏུ་རི་གསུམ་བཞི་འཛེགས་པ་ལ་ཡོད་དོ། རི་ཡོས་མང་པོ་འཛེགས། ཏང་ཡོན་ལས་རི་མང་འཛེགས་པ་ཟེར་ཏེ། ནི་ནས་ང་ཚོ་ཏིས་ལས་ཆ་དོ་ནང་བཞིན་ནི་ཝ་ཊར་ཕོལ་ཡས་པ་འགྲོ་ཏང་ཀུན་ཀོ་འགྲོ་རེད། ཡོད་ལྷང་ངོ་ཆེ་དོ། ཨ་ནི་བཞི་ལྔ་དགུ་ལྔ་ད། ཨོ་ཁེ། ཨ་བ་བོ། བ་ར་བ་ལ། 10,000། अरे अरे। अमीर है। 1 लाख इसके शो शो पर माये दिल। ཤིང་ཤིང་དང་འཛིན་གཏོང་ཤིང་། ད་དེ་རིང་ང་ཚོ་ག་བ་འཛེགས་ཡིན་ཧང་མ་སོ། འདི་ཕ་ལ་ཝ་ཊར་ཕོལ་དོ། འདི་ཉ་འཛེགས་འདོད་ཡོད་དེ། ང་ཚོ་ཞིག་ལམ་ཁ་དུ་ཡིན་འཁོར་ལ། ག་བ་ཕྱིན་འཇོག་རེད། ཡབ་ལེར་དོ། ལྷ་མོ་ཞིག་གོ་ལྷ་མོ་ཞིག་ཕ་ལ་འདི་དོ། ལྷ་མོ་ཞིག་ཕ་དོ། ང་ཚོ་མི་ལྔ་རེད། འདི་ཉ་འཛེགས་འདོད་ཡོད་ར། ལམ་ཁ་འདི་ཧང་མ་སོ་འཇོག་རེད་ད་འདི་ཉ། འདི་ཉ་ང་ཚོ་ག་རེ་བལྟས་མིན་ཙ་ཡོད། ཏང་ཡོན་ན་ཏང་ཡོན་གོ་རེད། བོང་ང་ན་བོང་ང་གོ་རེད། ཨ་ནི་མིང་ཆེན་སེ་གོ་ན་མིང་ཆེན་སེ་གོ་རེད། ཨོ་དེ་ད་ཀོ་ཧྥི་བཏུང་ནས། ཀོ་ཧྥི་གར་ན་བཏུང་ཤི་ད། ཡ་ཡ། བི་སི་ཀིཊ་ཨག་ཤི་ན་ཀོ་ཧྥི་བཏུང་ནས། ད་ད་རེ་ཆི་དེ་དེ། མཇུག་མ་འདི་ཡི་ར། ད་སློབ་ཕྲུག་སང་ཚོ་ཁྱེད་ཚོས་ལོག་བལྟས་ནས་ཡོད་དེ། ཆུ་ག་རེ་ཝ་ཊར་ཕོལ་ཞིག་དོ། འདི་གི་དེ་རི་འདི་སྒང་ལ་ཡོད། འདི་ཚང་མ་ཏང་ཡོན་རེད་ཏང་ཡོན། བེ་བེ་ལྷུ་ལྷུ་རེད། ད་ནེག་སི་ཊི་ཀི་ཡི་ཏང་ཡོན་འདི་སྒང་ལ་མ་གོ་ནས་ནང་ཅང་། ནེག་སི་ཊི་ལྟ་ར། པར་ག་དེ་བྱ། ཀེམ་ར་མེན་དེ་ཀེམ་ར་མེན་ཉོམ་པར་དེ། ས་ལ་བ་ཉག་དེ་ཤི། ལས་ཀ་གསར་བ་ཞུ། ར་ཚོང་ཡིན་རེད། ཤུ་ཤུ། ཤུ། ད་ཁོ་ནང་ཁོ་ནང་ཁྱི་ཅན་མོ་ང་། ཁོ་ནང་ལོ་ཁོ་ནང་དོ། ཤུ་ཤུ་ཤུ། ཤུ་ཤུ། དེ་ཚུ་ལི་དེ། ད་ས་གི་ར་ད་ར་ཞིག་འདི་ཤེས་ས་ཞིག་མགྱོགས་པ་ཤེས་ས་ཞིག་ང་། ལི་དེ་གི་ཤུར་ཤུར་རེད། དེ་ད་བོབ་སི་གི་དེ་མ། འགྲོ་འགྲོ། ཤུ་ཤུ། གོཌ་མེ་སི། ངས་ར་རེ་བྱས། ཤུ། ཤུར། འདིར་འདིར། We cute. Successful. ནང་དུ་ར་ཏག་ཏག་སྐྱེ་བཞིན་པ། ཡ་ལེ་ཙི་མ་ཁུ་ར་དེ་དེ་དེ་ཤོ། ང་ཚོའི་མི་གང་པོ་ལས་ས་ད་དེ་ལ་སྐྱེ་བཞིན་ཡོད་དེ། ཟ་མ་ཤིན། སྐྱིན་དང་ཡོད་སྟེ། ཉི་མ་ང་ཚོ་ཉི་མ་བདུན་པ་རེད། ཉི་མ་དྲུག་པ་རེད་ཅིག་རེད་ད་ད་རིང་། ཨ་ནི་ང་ཚོ་ད་རིང་། ང་ཚོ་མ་རི་སླེབས་ནས་ཉི་མ་བདུན་པ་རེད། མ་རི་སླེབས་ཉི་མ་བདུན་པ་རེད། ཉིན་ལྟར་གྲོད་ཁོག་ན་ནས་ཉི་མ་གསུམ་པ་རེད། ད་ང་ཚོ་ད་ལྟ་ད་རིང་ང་ཚོ་སྨན་ངོ་སྤྲོད་བྱས་ལ་ས་གི་ལ་གི་ངོ་ཕྱི་ནས་ང་ཚོ་ད་རིང་རེ་སི་ཡིན་ས་རེད། ཡང་ཆ་བ་གི་དོ། ངོ་ཕྱི་འདི་སེ་ལ་འགྲོ་ལ་ས་ཆུ་ལ། ཨ་ནི་འཇམ་པར་བྲེག་ཕ་སི་ཟ་ལེ། བྲེག་ཕ་སི་ཙམ་པར་དོ། ཨ་ནི་ཙ་ཡིན་གྲོད་ཁོག་ཏིས་གཏོང་ཡིན་དོ་ཆི་ཟ་ཙམ་པ་ཏིས་ཟ། ཨ་ནི་འདི་རེད། སྒོ་ང་མེ་གི་པ་ར་འདྲ། ཨ་ནི་ཅའི། བྲེམ་བཟོ་ས་ཞིག་ཁོ་བྲེམ་རེད་བཟོ་ས་ཞིག་ཆི་གི་པུང་བྲེམ་བཟོ། དེ་རིང་ང་ཚོ་སྨན་ངོ་སྤྲོད། དེ་རིང་ཐེངས་དང་པོ་ཆ་བ་གི་སོ་སྨན་ངོ་སྤྲོད་བྱེད་ཤིག་རེད། ཚོ་ཤི་ད་གྲང་མོ་དུ་གར་དུ་ད། ཨོ་སི་ཏུ། ཨོ་སི་ཨ་ལེ། ཆུ་དེ་ཞང་ཚོ་པེ་ཤ་ཆ་བ་གི་ར། གང་བ་ཚང་མ་ལས་དེ་ཤ། མུ། ཟམ་པ་ཟམ་པ་དེ་ཟམ་པ། ཨུ་ཧུ་ཧུ་ཧུ། ཨོ་རྡོ་རྗེ་བྷའི། ཨོ་ཏོ་ཏོ། ཨོ་དེ་ད་རིང་གནམ་གཤིས་ཡག་པོ་འདུག་ཆར་པ་ཞོགས་པ་དེ་སི་ག་ས། རེ་ཆི་དེ་ཏང་ཀིང་ཀོ་ལེ་མ་དེ་རིང་ཡང་། ཨར་སོ་ནས་ཀི་བི་ཁོ་ཨ་ར་གི། ཨོ་འདི་ར་དེ། ཨེ་དེ་ཀོ་ཧྥི་བཏུང་བ་རེད་ཅེ། འདི་མ་རེད། དེ་གཞན་པ་འདི། ཀུབ་ཀུབ་ནང་བཏུང་། ཀེབ་ཀོ། ཀེབ་སུ་ར་པོ་འདུག་ མ་ཁྱོད་རང་འོ་དོ། ད་གཅིག་དེ་ཕེ་བ་བཏུང་བ་གཅིག་དེ་གང་བཏུང་བ་རེད་དོ། འདི་ཀོ་ཧྥི་ཀོ་ཧྥི་ཀོ་ཧྥི་མེ་ཀར། རྟག་པ་ཀོ་ཧྥི་གི་ལིག་དཀོན་མཆོག་རུ། གཅིག་དེ་བ་དེ་དོ། ཁར་ད་དེ་ནང་མི་སྟ། ཁར་དོ་ཞི་རི། ཞེ་དང་དེ། ཨ་ཆ། གར་པོ་ཞེ་དྲག་ཡོད་མ་རེད་ད། སྒོར་མོ་ཀོ་ཧྥི་ཡོད། ཆུ་ཚོད་ཡོད་ན་འགྲོ་གི་རེད། ཀོ་ཧྥི། ཅེས་ག་འདུག་འདུག་ཅེ། Oh my God. གུ་ཏེ་ཞིག་བང་དང་ཞིམ་པོ་འདུག इतना ऊपर ऐसा नहीं। ང་ཚོ་མི་ཚ་གོང་ལས་ས་རེད། དེ་རིང་ནང་མི་གོང་ལས་རེད། ཀོག་ལེ་མོན་ཀོག་སོ་ལེ་མོན་ཀོག་གནམ་གཤིས་གྲང་མོ་གྱོང་གྲང་མོ་ཉང་ར་ནས། གནམ་གཤིས་ཡག་པོ་འདུག་དེ་ལོ་དང་འདོད་འདུག་གནམ་གཤིས་ཡག་པོ་འདུག་སྟོང་ཚུལ་ལྟ་འདོད་རེད་དེ་རེད། གནམ་གཤིས་ཡག་པོ་ཞིག་འདུག་དེ་རེད། རླུང་བུ་གྲང་མོ་ཡོད་དེ་རླུང་བུ་ང་འདུག་རོ་ཐང་པ་སི་ལ་རླུང་བུ་གྲང་མོ་ཞིག་འདུག་དེ་རེད། གནམ་གཤིས་ཡག་པོ་འདུག་རླུང་བུ་མ་ཧྲི་ར། དབུ་ས་ར་རླུང་བ་ནང་དུ་འཛུལ་ར། དབུ་ཡག་པོ་ལེན་ལོ་སོང་སུ་ག་ཡོད། དེ་དང་མོ་པ་ཀིང་ཡོད་འདུག་སྤྲིན་པ་རེད་སྤྲིན་པ། དེ་ལ་ང་ཚོ་མོ་ཊ་ག་བ་འདུག་ང་ཚོ་མོ་ཊ་ག་བ་འདུག་རེད་ད་ཕན་མོ་མོ་ཡིན་ཡ་ལེར་བཏང་སོང་། རེད་དེ་གང་ལ་མཛད་དེ་དེ་མེ་ཏ་སེའུ་རུ་ཞིག་ཏོ་ད་ལེ་ཡོད་རེད། གང་མོ་མཛད་མ་ང་ཚོ་ག་མང་ཆེ་བ་ལ་ར་འདུག་ར་མ་ལ་དེ་དེ་ཤ། ང་ཚོ་དེ་གང་ཙང་བཞིན་པ། ད་དེ་རེ་སི་བྱེད་དུས་བོག་རེ་གཉིས་སུ་སོང་། ད་རེད། ཤོག་ཤོག་ཤོག་མ། ཤོག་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 ཡ་གཅིག་གཉིས་གཅིག་གཉིས། གཉིས། གསུམ། ད་རིང་ཉི་མ་ལ་ཨེ་པལ་མཉམ་བཟོ་བཏང་བ་ར། ལོ་དྲོད། ཉི་མ་གཅིག་གཅིག་མགྱོགས་པོ་རྫོགས་སུ་བྱུང་། ཝའོ། बहुत मजा आया। फिर जोगनी वाटरफॉल है, ट्रैक चूज करना है तो। नहीं, नहीं, उतना टाइम नहीं है। कल भी तो आपके ཚོ་ཤེས་ཚོ་ཚོ། འགྲོ་ད་ད། མ་ན་ལི་དེ་རེད་ཅེ། རའི་ཌར་གཉིས་པ་དེ་དོ། མ་ན་ལི་དེ་རའི་ཌར་དེ་ལྟ་མཁན་དེ་རེད། ཞུ་མཁན་རྒྱབ་ལ་ཨ་ཡེ་ཟེར་གི། གཅིག་དེ་དོ་དེ། གཅིག་རའི་ཌར་དེ་དོ། རའི་དེ་དོ། རྒྱབ་ལ་ཞུ་མཁན་དེ་དོ། ཨན་དེ། གཅིག་རའི་ཌར་ཨའི་སི་ཀྲིམ་ཟ་དེ་དོ། གཅིག་རྒྱབ་དེ་དང་དེ་ངས་དེ་ཡོང་པ་རེད། གཅིག་པ་དེ་སོ་ལོ་རེད་ཞེས་སོ་ལོ་གཅིག་པུ་རེད་དེ། འགྲོ་ད་མ་ན་ལི། ཆ་ག་འགྲོ་ད་ཐུབ་ཤིང་ཡོད་ལ། ད་རེད། གཙང་མ་ཅིག་ཐུང་། Lemon slice or ice? Ice. ཨོ་ད་དེ། ཁ་ལག་མང་པོ་བྱུང་ང་ད་རིང་ད། ཨ་མ་མོ་མོ་ཅོབ་ཞིག་རེད། ཀོ་ཟུང་མ་སོང་། ད་དེ་མ་རེད། ཨོ་ད་ང་ཚོ་འདི་མ་ཐོན་དུས་ཞོགས་པ་བཀྲ་ཤིས་ཐུག་པ་འགྲོ་པ། ཨ་ནི། ད་ལྟ་དེ་རིང་ང་ཚོ་ཉི་མ་མ་ན་ལི་ཉི་མ་ལ་སི་རེད། ང་ཚོ་ད་དེ་རིང་མ་ན་ལི་ཨེགས་པི་ལོར་བྱས་ར། བྷི་རེག་ཕ་སི་ཟ་འགྲོ་རེད། དེ་རིང་ང་ན་ལི་ཚང་མ་འཁྱམ་གི་ད། མ་ན་ལི་ལ་ག་རེ་ག་རེ་ཡོད་མེད་ཚང་མ་བལྟས་རེད། མག་པ་ནི་ཡོད་ར། བྷ་སི་ནང་འགྲོ་ཅག་སིང་པོ་དོ་ག་བ་ག་འགྲོ་ར་མི་འདུག་འོ་འདི་དོན་དོན་བྱས་རེད། ཨོ་ཁེ། ཉི་མ་གཉིས་པ་རེད། ད་ང་ཚང་མ་དེ་རེད་ད། བྷི་རེག་ཕ་སི་ཟ་འགྲོ་རེད། དེ་ལ་རྡོ་རྗེ། ཕེབས་ད་ཕེབས་ད། བེམ་པ་ལྷ་མོ་ཡིན་འདུག་རེད། ལྷ་མོ་གང་དགོས་འདི་ཤག་འདི། རྒྱབ་ལ་ནི་མགོན་པོ་ལགས་དང་། མགོན་པོ་ལགས་དང་ཕོ་གསར་སྟག་ལགས། འོ་ལེ། ལགས་སོ། ང་ཡིན་གང་ཏོ། ང་ཡིན་འགྲོ་ཡིན། ཧེ་མེ་ཏིས་ཆུང་ཆུང་དུ་སྒོ་ནས་སོང་ཞིང་གང་གྱོན་པ་ཡིན་ཐེབས་དུ་མ་རེད་ད། ཨོ་ཁེ། ཨོ་ད་དེ་བྷི་རེག་ཕ་སི། ཆོ་ལེ་པུ་རི་དང་ཆ། ང་ཚོ་ནང་ལ་པ་ཏི་ཀུ་ལ་ཆ་འཇམ་འདི་རང་འདུག་ཡོ། འདི་རང་བཀག་བཞིན་པ་འདི་རང་བ་བྷི་རེག་ཕ་སི་ཟ་ཨན་ཐོན་ཡོད་རེད། ཨོ་ད་ང་ཚོ་ཀའིས་མོ་ན་སི་ཊི་རེད་འདུག་ཀའིས་དགོན་པ། ག་རེ་ཞིག་ལབ་ན། ད། དགའ་ལྡན་ཤེས་རབ་རྣམ་པར་རྒྱལ་བའི་གླིང་གྲྭ་ཚང་། ཀའིས་མོ་ན་སི་ཊི་དུ་རེད་ཡ། མ་འོ་གོ་སང་ཚོ་ཧོ་ཞིན་ཐན་ཏཱ་ལི། མ་འོ་རེད་ར། ཉི་མ་གླིང་མེད་ཐེངས་མ་དང་པོ་རེད། ཚང་མ་ཕར་སི་ཊའིམ་ར་དགོན་པ་དེ། སློབ་གྲྭ་རེད་ཞུ་བའི་ཁོང་ཚོ་ཞིག་དྭགས་པོ་ཐོས་བསམ་གླིང་སྐུལ། སློབ་གྲྭ་རེད་ཤག་དེ། བོད་ཧ་ལས་དགའ་ལྡན་བཤད་སྒྲུབ་གླིང་། དྭགས་པོ་བཤད་སྒྲུབ་གླིང་། ང་ཚོ་ཉི་མ་ནང་ལ་ ཁྱེད་ཆེད་དུ་ང་རོགས་པ་ཞིག་བྱེད་དགོས་ངས་གནང་རོགས། ཤུ་ད་ཤུ་ད་རེད། གནང་རེད། ད་དེ་དགོང་མོ་ནང་ཚོ་ཉི་མ་ནང་ལ་བཞག་ཧམ་ཉི་མ་ནང་ལ་ཁ་ས་ལ། Welcome to my home. དེ་འོ་ར་ཟ། ཡོ་ཕེ་ཤོ་ལ་སུ་ཝེ། དེ་ཉི་མ་རུམ། ཉི་མ་རུམ་གྱི་ཉོ་དེ་གི། དེ་མ་རི་དང་། གཙང་མ་དང་བ་རེད་ཤག་ཉི་མ་ཡོད་མ་འགྲོ། ཉི་མ་རུམ་རེད། བོ་ཞིག་སྤུ་གཙང་མ་དང་སྤྲད་དང་ཚོ། ད་དེ་ཉི་མ་ནང་དེ་གཅིག་རྒྱ་དེ་དོ་ཉི་མ་ནང་བར་ད་ཨབ་ན་ག་རེ་གཅིག་དེ་ཉ་དོ་དེ་ཀུན་ལེན་གཙོ་བོར་ད་དེ་ཉ་རེ་ཞེ། ད་བ་ཞིག་མི་ཤི་མ་ཁ་ཤས་ཏོ་ར་དེ་པེམ་ཞིག་དེ་དོ། མགོན་པོ་ལགས་དེ་དོ། ཁྱི་ར་ཆུ་དེ་དོ་ཨང་དེ། ཤེབ་ཟ་ལིང་ཁོ་རེད། ཁ་ཚ་བོ་དེ་ཤོར་དེ་ཌིས་པི་ལེ། ཁ་ཚ་བོ་ད་གོ་ར་ནི། ང་ཚོ་སི་པའི་སི་པུ་ར་ནི། ཁ་འདུག་ཡིན་ཁ་ཚ་བོ་ཆེན། ཏོང་། ཧ་རི་མེ་ཆ་རི་མེ་ཤ་ཁ་མེ་ནི། ཁ་ཚ་བོ་རེད་ད། འགྲིག་ར། མི་འཇོན་ཤོས་དེ་དོ་དེ། ཧེ་ལོ། ཉ་ཉ། ཀི་གུམ་པ། དེ་དེ་ད། རྡོ་རྗེ་ཁ་ཅིག་རྡོ་རྗེ་ཁ་ཅིག་རྡོ་རྗེ། དེ་ཀུན་ནས་གཙོ་བོ་དེ་ཀུན་ནས་རེད། ཙམ་པ་སི། མ་བའི་ཙོང་ཊོ་མ་ཊོ་ཆག་པ་སུམ། དེ་ར་མེད་ན་དེ་དེ་ར་མེད་ན་རྡོ་རྗེ་ཅིར་དུ་བས། རྡོ་རྗེ་དག་ཡོད་དུ་གི་དག་སུམ་དུ་ཡོད། རྡོ་རྗེ་མ་དུ་མ་འོ་ཞེས་ཡོད། ད་དེ་རིང་ང་ཚོ་ཉི་མ་ནང་སླེབས་ནས་ཁི་ཅི་རི་ཟ་རེད། ཁི་ཅི་རི། ཁི་ར་ཞིག་འདུག་ཁི་ར་ཞིག་འདུག་སྟོན་པ། ཨོ་སྐོར་སྟོན་དེ་ལས། ཝ་ཝ་ཝ། བི་རི་ཡ་ནི་རེད་ད་བི་རི་ཡ་ནི། ཆུ་ད་མི་འདུག་ཨོ་སི་དེ་མགོན་པོ། པེམ་རྡོ་རྗེ་ཡ། ཨེ་ཀོ་གི་རེད། དོན་ཚང་མ་འཇོ་རེད་ཤ་རྒྱ། གཅིག་གསུངས་དང་། ཚེ་བརྟན་སྨན་གཟིགས་པ་ཡག་པོ་བྱུང་། ཚེ་བརྟན་པར་ཊི་བཏང་ཡ་ལ་ལྟ་ད་ལྟ་ད། སོང་ལ་ཁྱོད་ཅིག་པོ་ཟེར་པར་ཊི་བཏང་ཡ་མེད། ཨ་ཕི་ནི་སི་ཊར་ཊིང་རེད་སི་ཊར་ཊིང་། སི་ཊར་ཊིང་། བཟོ་ལྟ་ད། ཕ་ས་ད་ད་ད། སོབ་སོབ། ང་གི།